Welcome back to Deep Platform. Please subscribe. སྒྱུ་རྩལ་ཡོད་རེད། ཁོང་ལ་སྒྱུ་རྩལ་གྱི་བརྩམས་ཆོས་ཡོད། བརྩམས་ཆོས་ཡོད་ཚར་དུས་སྒྱུ་རྩལ་བ་རེད་ཚར་རེད། ཁོང་ལ་ག་རེ་ཟེར་ན། བོད་པ་ཁྱིམ་དང་བྲལ་བའི་སྐབས་སུ་ཟེར་རྒྱུ་གླུ་སྙན་པོ་ཅིག་ཡོད་རེད་ད། 2025་ལོ་གྲོགས་པོ་ཁོང་གིས་དངོས་གནས་རེད། རེད་རེད། མི་སྒེར་གྱི་རྐྱང་གཞས་གསར་པ། སྒྱུ་རྩལ་བརྩམས་ཆོས་ཡོད་ཚར་དུས་ད་ང་སྒྱུ་རྩལ་མེད་བཟོ་རྒྱུ་ཡོད་མ་རེད། རེད་རེད་ལ། ཡ་ཡ། ཨ་ནི་དང་པོ་ཁོང་གི་རྒན་བུ་རྗེས་ལ་ཅི་གསུང་ཡང་ཡོད་ཡོད། ད་ཁ་ཟེར་ཁྲེལ། ད་ང་གཉིས་ཤོ་ཤོ་ལས་དབང་གཅིག་པ་འདྲ་རེད། དེ་གི་ནང་ནས་ང་དང་ལས་དབང་གཅིག་པ་གི་མི་མང་པོ་ཅིག་གི་དེ་ཡང་དེ་གི་ནང་ནས་ཡང་མྱི་རང་ཚུགས་བརྟན་པོ་འདྲ། དངོས་གནས་རང་གི་མི་རིགས་ཀྱི་རིག་གནས་དང་ནི་མི་རིགས་ཀྱི་ད་ག་འདྲ་ཟེར་གི་རེད་གོ། མི་རིགས་གཅིག་ཡིན་ན་ཡང་མི་རིགས་གཅིག་གི་ཡང་རང་ཚུགས་འདྲ་པོ་ཅིག་གི་ཡང་རང་གི་ཧ་ཅང་གི་ཡང་ཅིག་མཐོང་ཆེན་བཟོ་ས་དེ་འདྲ་འདྲ་ཟིག་ཡང་རེད། དེ་ནས་རང་ཚུགས་ཡོད་ནི་འདྲ། ཡང་རང་གི་རིག་གནས་དང་ནི་འདི་ཆ་ཚང་མ་ལ་དོ་སྣང་བཟོ་མཁན་མྱི་བརྟན་པོ་འདྲ་པོ་ཅིག་རེད། ད་ང་ཚོང་ལས་འདྲ་བྱས་ནས་ཕལ་ཆེར་ལོ་ཁ་ཤས་འགོར་སོང་། དེ་ཡིན་ན་ཡང་ཅིག་དངོས་གནས་གཞན་དང་མ་འདྲ་བ་ཐོན་རྫས་དེ་ཚོ་ཡིན་ན་རེད། དེ་ནས་ནང་བཞིན་ཐད་གཏོང་བཟོ་དུས་ཡིན་ན་ཡང་ཅིག་དངོས་གནས་མྱི་གྲངས་ཙམ་ཅིག་གི་ཆེད་དུ་ལ་ཡང་ཅིག་བྱ་བ་ལས་ཀ་མི་སྒྲུབ་མཁན་དེ་འདྲ་འདྲ་པོ་ཅིག་རེད། ང་རང་གི་ད་ཆི་ཟེར་གི་རེད་གོ། དུས་ནམ་ཡང་ཡིན་ན་ཡང་ཁོང་གི་ལ་སློབ་སྦྱོང་བཟོ་རྒྱུ་དང་ནི་དུས་ནམ་ཡིན་ན་ཡང་ང་གི་ཡང་མི་གལ་ཆེན་ཅིག་གི་བརྩི་ཤེས་ཡོད། དངོས་གནས་དེ་འདྲ་འདྲ་ཟིག་ཡང་། དེ་ནས་དམིགས་བསལ་གི་དེ་རིང་དྲི་བ་ཅིག་གི་ཁོང་གི་མཉམ་ལ་འདུག་གི་དུས། ཤེས་རིག་གི་ཡོན་ཏན་དངོས་གནས་དྲང་གནས་དེ་ཙམ་ཡོད་ལ་མ་རེད། སློབ་སྦྱོང་ཡོད་ལ་མ་རེད། རང་ཡིན་ན་ད་ཅིག་དཔེ་ཆ་ལྟ་མྱོང་རེད། དེ་ཡིན་ན་ཡང་ཅིག་ཁོང་ལྟ་བུ་ཡང་སྒྱུ་རྩལ་དང་ནི་རིག་གནས་དེ་ཙམ་ཡོད་གི་མ་རེད། དེ་འདྲ་འདྲ་ཟིག་རེད། ཡ། དེ་ནས་ངས་ཁོང་ལ་ཅིག་འདྲི། ཁོང་ལ་ད་དེང་སང་འདི་ན་ང་ཚོ་བོད་པ་ཇེ་མང་རེད་ད་ལེ། ཁྲིན་ཏུ་གྲོང་ཁྱེར་ལ། ཁོང་ལྟ་བུ་ཁྲིན་ཏུ་ཁྱེད་རྣམ་གཉིས་གཉིས་ཀ་ཁྲིན་ཏུ་ལ་ཡོང་འདུག་རེད་བ། ཁྱེད་རྣམ་གཉིས་གཉིས་ཀ་ལ་འདྲི་གི་ཡིན་ཨ། དྲི་བ་ཅིག་ག་རེ་འདྲི་གི་འདུག་ཟེར་ན། ད་ང་ཚོས་དེང་སང་འདི་ན་ཁྲིན་ཏུ་གྲོང་ཁྱེར་ལ་བོད་པ་ཇེ་མང་རེད། དེ་ཡིན་དུས་ཁྱེད་རྣམ་གཉིས་ད་རྟག་པར་འདི་ན་བཞུགས་གི་འདུག་བ། དེ་རེད། དེ་ཡིན་དུས་ད་འདི་ང་ཚོས་ད་བོད་པ་ཁ་ཤས་ཀྱིས་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཟེར་ན་ཡང་ཕར་ལྟ་འདུག་དེ་ཤེས་ས་ལྟ་རེད་འདུག་བ། དེ་ཡིན་དུས་དེའི་སྐོར་ལ་ལྟ་ཚུལ་གང་འདྲ་འདྲ་ཡོད་ཅིག་གསུངས་དང་། ད་དེ་རྒན་ཁོང་དགའ་རྒྱུ་རེད། ད་ཁོང་ང་གཉིས་ཁོང་རྩིས་ཟེར་དགུང་ལོ་མཐོ་རྒྱུ་རེད། རེད་ལ། ཡང་ཉམས་མྱོང་འདྲ་ཞིག་གི་ན་ཁོང་ཆེན་པོ་ཡོད་ས་མེད། ད་ཁོང་ཤ་ས་འབའ་ནི་ཡིན་རིང་ཡིན་མ་ཐེ། རྩིས་ཟེར་ཉམས་མྱོང་ང་ཡོད་ཆེ་ན་མི་ཤེས་ཏེ། ཡང་རིག་གནས་ཀྱི་ཐོག་ནས་དང་ནི་ལོ་ཚད་ཕྱོགས་གང་ནས་མཐོང་རྒྱ་གི་ཐོག་ནས་100%ཁོང་དགའ་རྒྱུ་རེད། ཁོང་གི་ཅིག་ལན་ཟིག་རྒྱག་ན། ད་ང་ཚོ་གཙོ་བོ་ཐད་གཏོང་ནང་ཡིན་ན་རེད། མང་ཚོགས་ཡིན་ན་རེད། སྤྱི་ཚོགས་ལ་ཕན་ཐོགས་ཟིག་གཙོ་བོ་སྐད་ཤེས་ཐུབ་ན་ཡག་པོ་རེད་བ། ད་ང་གཉིས་བར་ལ་དྲི་བ་ལན་ཕོག་མ་ཕོག་དེ་གལ་ཆེན་པོ་མ་རེད་བ། དགོང་ལ་ང་ལ་བསྟོད་པ་དྲང་མོ་ཅིག་རྒྱག་ཡོད་དེ། ད་ང་རྗེས་སུ་ལས་འགན་ཆེན་པོ་འདྲ་རེད་ཚར་ལ་རེད། དེ་གི་ང་ལ་ངོ་མ་དེ་འདྲ་ཅིག་ཡོད་ལ་མ་རེད་དེ། རེད་བ། ཡོད་ལ་མ་རེད་དེ། དེ་ནས་ཁོང་འདྲ་ན་ང་གཉིས་རོགས་པ་རེད་དེ། ཁོང་གིས་ཡང་དེ་འདྲ་བཟོས་ཡ་དེ་ལས། ད་ད་ལྟ་གྲོགས་པོ་ཁོང་གི་དྲི་རྒྱུ་དེ་རྣམ་པ་ལྷན་རྒྱས་ཚང་མ་གི་ཧ་ཅང་ཧ་གོ་རྒྱུ་རེད། སྐད་ཆ་དེ་དྲིས་ཡོང་དུས་ང་སེམས་ཏོག་ཙམ་སྡུག་ཡོང་འདུག་ད། ད་ལྟོ་ཁོང་འདི་ན་མི་མང་པོ་ཡོད་དུས་ངུས་བཞག་ན་འདྲ་ཅིག་མི་གདའ་རེད། སེམས་གཏིང་ནས་ང་མཆི་མ་མང་པོ་ད་ང་འབོ་ཚར་དེ། ངོ་མ་དེ། དེ་ག་རེ་རེད་ཟེར། ཁྱེད་རྣམ་པ་ཚ་གོ་གི་འདུག་གས། ཁྱེད་རྣམ་པ་དེ་ཚོར་སྣང་ཨ་འདུག་ཁྲིན་ཏུ་གྲོང་ཁྱེར་གྲོང་ཁྱེར་རྒྱ་ཆེན་པོ་རེད། མི་མང་ཁྲི་སྟོང་ཕྲག་གཉིས་ལྷག་ཙམ་ཡོད་རེད་ད་འདི་ན། རེད་བ་ཡ། དེ་ན་བོད་པ་ཐམས་ཅད་འདི་ན་ཡོང་རྒྱུ་དེ་ཡག་པོ་དྲང་མོ་རེད། ཡིན་ད་ཡིན། འཛམ་བུ་གླིང་གི་སྟེང་དེང་སང་གི་ད་དེང་སང་དཔེར་ན་ཕྱི་རྒྱལ་གྱི་ད་རིག་གནས་དཔལ་འབྱོར་ཆོས་ལུགས་དང་བཅས་པ་ཚང་མ་མི་མང་ས་མ་རེད་དེ། རེད་བ། ཡོད་ལ་མ་རེད་དེ། དེ་ནས་ཁོང་འདྲ་ན་ང་གཉིས་རོགས་པ་རེད་དེ། ཁོང་གིས་ཡང་དེ་འདྲ་བཟོས་ཡ་དེ་ལས། ད་ད་ལྟ་གྲོགས་པོ་ཁོང་གི་དྲི་རྒྱུ་དེ་རྣམ་པ་ལྷན་རྒྱས་ཚང་མ་གི་ཧ་ཅང་ཧ་གོ་རྒྱུ་རེད། སྐད་ཆ་དེ་དྲིས་ཡོང་དུས་ང་སེམས་ཏོག་ཙམ་སྡུག་ཡོང་འདུག་ད། ད་ལྟོ་ཁོང་འདི་ན་མི་མང་པོ་ཡོད་དུས་ངུས་བཞག་ན་འདྲ་ཅིག་མི་གདའ་རེད། སེམས་གཏིང་ནས་ང་མཆི་མ་མང་པོ་ད་ང་འབོ་ཚར་དེ། ངོ་མ་དེ། དེ་ག་རེ་རེད་ཟེར། ཁྱེད་རྣམ་པ་ཚ་གོ་གི་འདུག་གས། ཁྱེད་རྣམ་ད་རིང་ན་ཡོང་རྒྱུ་དེ་ཡག་པོ་དྲང་མོ་རེད། ཡིན་ད་ཡིན། འཛམ་བུ་གླིང་གི་སྟེང་དེང་སང་གི་ད་དེང་སང་དཔེར་ན་ཕྱི་རྒྱལ་གྱི་ད་རིག་གནས་དཔལ་འབྱོར་ཆོས་ལུགས་དང་བཅས་པ་ཚང་མ་མི་མང་ས་གྲོང་ཁྱེར་ཆེ་ས་ནས་ཡར་རྒྱས་འགྲོ་དགོས་པ་རེད། རེད་ལ་ཡ། ཡིན་དུས་ང་ཚོ་གྲོང་ཁྱེར་ཆེ་ས་ལ་ཡོང་དགོས་ལ། དེ་ནས་ས་ཨ་ཟིན་ལྟ་ལ་བོད་པ་མང་པོ་གི་འདི་ནས་ལས་ཀ་ཡག་པོ་འགྲོ་དགོས་ལ། དཔེ་ཆ་བཞིན་རིག་གནས་ཀྱི་ངང་ནས་བཤད་ན་ཁྲིན་ཏུའུ་གྲོང་ཁྱེར་ལ་ང་ཚོ་བོད་ཡིག་གི་དཔེ་མཛོད་ཁང་དཔེར་ན་བརྒྱབ་ཡོད་རེད་ད། དབོན་ལྗང་གི་ས་ཆ་ལ། བོད་ཡིག་གི་དེ་ནས་རིག་གནས་ཀྱི་ངང་ནས་བཤད་ན་ཁྲིན་ཏུའུ་གྲོང་ཁྱེར་ལ་ང་ཚོ་བོད་ཡིག་གི་དཔེ་མཛོད་ཁང་དཔེར་ན་བརྒྱབ་ཡོད་རེད་ད། དབོན་ལྗང་གི་ས་ཆ་ལ། བོད་ཡིག་གི་དེ་ནས་དཔེ་རྙིང་བསྡུ་སྒྲིག་ཁང་མཁན་པོ་འཇམ་ལོག་གི་མི་སྣ་ཕི་ཤན་ལ་བརྒྱབ་ཡོད་རེད་ད། དེ་ནས་སྤྲུལ་སྐུ་ཚེ་རིང་རྡོ་རྗེ་གི་ཕུ་ན་ལ་ཡང་བོད་ཡིག་གི་རིག་གཞུང་ལྟེ་གནས་དེ་འདྲ་བཙུགས་ཡོད་རེད་ད། དེ་ནས་འདི་ནས་མར་འགྲོ་ས་ལ་གསེར་རྟ་གི་ལིག་མོན་གི་ཐང་ཀ་གི་སློབ་གྲྭ་བཙུགས་ཡོད་རེད་ད། ད་དེ་ཚོ་ལ་སོགས་པ་བོད་ཀྱི་ལས་ཀ་ཡག་པོ་མང་པོ་བསྒྲུབས་ཡོད་རེད། འདི་ནས་ཕར་འགྲོ་དུས་ད་ལྟ་གུར་གུམ་དམར་པོ་ཚང་གིས་ནེ་པ་ལ་རོགས་པ་རྒྱག་ས་གི་ཚོགས་པ་བཙུགས་ཡོད་རེད། དེ་ནས་མར་འགྲོ་དུས་ཧི་མ་ལ་ཡ་གི་བོད་སྨན་ཁང་། རྒན་ཆོས་འཕེལ་གྱིས་མིན་ན་བོད་སྨན་ཁང་ཚད་ལྡན་བཙུགས་ཡོད་རེད། ད་དེ་ཚོ་གིས་ག་རེ་བཟོ་གི་ཡོད་རེད་ཟེར་ན། ཁྲིན་ཏུའུ་གྲོང་ཁྱེར་གྱི་རྒྱ་རིགས་མང་ཚོགས་ལ་ཞབས་ཞུ་བསྒྲུབས། བོད་རིགས་མང་ཚོགས་ལ་ཞབས་ཞུ་བསྒྲུབས། ང་ཚོ་ལོ་སྟོང་ཕྲག་མང་པོ་ལ་རིག་གནས་ཟེར་རྒྱུ་ཅིག་ཡོད་རེད་ལེ། དེ་ང་ཚོ་ཅིག་ཟེར་དུ་བཟོས་དེ་རེད་ཟེར། མི་ལ་ཕན་ཐོགས་སྒྲུབ་ཀྱི་ཆེད་དུ་རེད་ལེ་ཡ། དེ་ནས་གཞན་པ་ལ་ཕན་ཐོགས་གོ་རེད། རང་གི་ཁ་གསོ་གི་ཡོད་རེད། དཔེར་ན། དེ་ནས་བོད་སྨན་ཁང་ལ་སྨན་སྟོན་མཁན། དེ་ནས་བོད་ཀྱི་རིག་གཞུང་ལ་དགའ་པོ་བྱེད་མཁན་རྒྱ་རིགས་གྲོགས་པོ་མང་པོ་ཅིག་ཡོང་གི་ཡོད་རེད། སེམས་ནང་སྤོབས་པ་སྐྱེ་ཡོང་བ་དེ་འདྲ་ཡིན་རེད། ཡིན་ན་ཡང་ད་ང་ཚོ་འདི་བར་དུ་ཚུར་སླེབས་བཞག་དུས། ད་ང་ཚོ་བོད་རིགས་མང་ཚོགས་མང་པོ་ཅིག་གིས་ད་གླ་ཞེ་པོ་བཙོང་ཡོད་རེད། ད་ཁྲིན་ཏུའུ་གྲོང་ཁྱེར་ནས། དེ་གླ་བཙོང་བསྡད་ཡ་དེ་གིས་དེ་ནས་ཁྲིན་ཏུའུ་གྲོང་ཁྱེར་ད་ལྟ་བོད་པ་གི་དེ་ནས་རྣམ་པ་དེ་སྣང་བརྙན་དེ་ཞེ་དྲག་གི་ད་ཐབས་སྐྱོ་བོ་རེད་ཚར་རེད། ད་ད་རུང་སྡུག་ནས་སྡུག་རུ་འགྲོ་ཡ་ཉེན་ཁ་འདུག་ད་དེའི་སེམས་ནག་པོ་ཞེ་དྲག་རེད་འདུག་ལྷན་རྒྱས་རྣམ་པ་ཚོ། དངོས་གནས་བཤད་ན་ང་ཚོ་མི་རིགས་འདི་ལ་ག་རེ་ཡོད་རེད་བསམ་ན་བསམ་པ་བཟང་པོ་ཡོད་རེད་བ། གཞན་པ་སུ་གཅིག་ལ་མེད། གཤིས་ཀ་གི་ཐོག་ནས་ངས་ད་ལྟ་ཡང་དྲན་ཡོང་འདུག་གཤིས་ཀ་ཡག་དགོས་ན་ཕལ་ཆེར་ང་ཚོ་ད་ཡག་པོ་ཡོད་རེད་དྲན་གི་འདུག་བསམ་པ་ཡག་དགོས་ན་ད་ང་ཚོ་ཕ་ཡག་ཤོས་རེད་དྲན་ཡིན་རྒྱུ་རེད་དྲན་བསྡད་འདུག་རེད་བ། ཡིན་ན་ཡང་ད་ང་ཚོ་ལ་ག་རེ་མེད་སོང་རེད་ཟེར་དུས་གྲོང་ཁྱེར་ནང་གི་འགྲོ་སྟངས་འདྲ་མི་ཤེས། དེ་ནས་དེང་སང་གི་སྤྱི་ཚོགས་ཀྱི་སྒྲིག་གཞི་འདྲ་མི་ཤེས། དེ་ནས་གཙང་སྦྲ་འཕྲོད་བསྟེན་འདྲ་མེད་ཡོང་རེད་སྐབས་སུ། དེ་གྲོང་ཁྱེར་ཆེན་པོ་ནང་སླེབས་ཡོང་དུས་གླ་མང་པོ་བཙོང་གི་ཡོད་རེད། གླ་བཙོང་མཁན་དེ་རིགས་གཉིས་འདུག་ཁ་ཅིག་གིས་ཨ་ནི་མ་ཤེས་ས་ནས་གླ་བཙོང་གི་ཡོད་རེད། ཁ་ཅིག་གིས་ཆེད་མངགས་ཀྱིས་གླ་བཙོང་གི་ཡོད་རེད། ཁ་ཅིག་ཆེད་མངགས་ཀྱིས་གླ་བཙོང་མཁན་དེ་ཁྲིན་ཏུའུ་ལ་ཡོང་དུས་ཀྱི་རླངས་འཁོར་ཁ་ལོ་བ་ཚོས་ཀྱིས། དེ་ནས་རླངས་འཁོར་ཁ་ལོ་རླངས་འཁོར་གྱི་འཛིན་བྱང་གི་ངོ་ལ་རས་ཀྱིས་འགེབས། འཛིན་བྱང་ལེན། འཛིན་བྱང་གི་ངོ་ལ་ཁ་རྩང་ཐང་ཆུ་འཆག་ནས་ཨང་གྲངས་དེ་ཚོ་ཕར་བསྒྱུར་ཚུར་བསྒྱུར་བཟོ། ཨང་ཀི་ཀླད་ཀོར་གཅིག་གིས་གཅིག་ཁུག་ནས་ཁ་རྩང་ཐང་ཆུ་རྒྱག་རྒྱུ་དེ་རྗེས་ལ་འབྱོར་འགྲོ་རེད་བ། དེ་འདྲས་བཟོ་ནས་དེ་ནས་འགྲིམ་འགྲུལ་སྒྲིག་ལམ་འགལ་བ་རྐྱང་རྐྱང་བཟོ་འགྲོ་མཁན་མང་པོ་ཡོད་རེད། ཁ་ལོ་པ་ཚོ་ནང་། ད་དེ་ཚོ་བསམ་བཞིན་དུ་གནོད་པ་བཟོ་མཁན་རེད་བ། དེ་ཡིན་དུས་ད་ལྟ་ཁྲིན་ཏུའུ་གི་ད་དཔེ་ཆ་བཞག་ན། འགྲིམ་འགྲུལ་ཉེན་རྟོག་རུ་ཁག་གི་མི་སྣ་མང་པོ་ཅིག་གིས་བོད་པའི་ཁ་ལོ་བ་རབ་ཟེར་དུས་གཟབ་གཟབ་བྱས་བསྡད་རེད་ད། ད་འདི་ཚོས་ཕལ་ཆེར་སྒྲིག་འགལ་ལས་ཀ་ཅིག་བཟོ་ཡོང་རེད་གོ་དྲན་སྐྲག་བསྡད་རེད། དེ་གཅིག་རེད། དེ་ནས་སྔོན་ཆད་ཀྱི་སྐབས་སུ། འཁོར་ནག་འཁོར་ནག་ཟེར་དུས་རྒྱ་སྐད་ཀྱི་ལབ་ན་ཧེ་ཁྲི་རེད་བ། རླངས་འཁོར་རྐུ་མ་རྐུ་རྒྱབ་ཡོང་མཁན་དེ་འདྲ་མང་པོ་ཅིག་ཁྲིན་ཏུའུ་གྲོང་ཁྱེར་ནས་ཉོ་ཚོང་གཏོང་ནས་དེ་བོད་ཀྱི་ལུང་པ་ལ་ཡར་སྐྱེལ་ནས། ད་དེ་འདྲ་བཟོ་མཁན་ཆེད་དུ་དེ་བཟོ་མཁན་མང་པོ་ཡོད་རེད། ས་ཆ་གཞན་ལས་མང་བ་དེ་འདྲ་ཡོད་རེད། ད་དེ་ནས་ད་བོད་པ་ཐམས་ཅད་འདི་ན་སླེབས་ཡོང་དུས་དེ་ནས་ང་ཚོ་མགྲོན་ཁང་པ་ནང་གླ་ནས་བསྡད་དགོས་རེད་བ། ཁང་པ་གླ་ཚུར་དེ་ཁང་གླ་དུས་ལྟར་དུ་མི་སྤྲད། ཕྱོགས་གཅིག་དེ་གོ་བརྡ་འཕྲོད་ཀྱི་མི་འདུག་ཁོ་ཚོ་ཕར་སྐད་ཆ་བཤད་པ་ཕར་མ་གོ་ཚུར་བཤད་པ་ཚུར་གོ་མི་ཐུབ། དེ་འདྲ་བྱེད་དུས་གོ་བརྡ་མ་ནོར་ནས་དེ་ནས་ཁང་གླ་དུས་ལྟར་དུ་སྤྲད་མ་ཐུབ་པ། ཁང་པ་ལ་གཙང་སྦྲ་བཟོ་མ་ཐུབ་པ། ཁང་པ་ནང་གི་ཅ་ལག་བོར་སོང་བ། ཁང་པ་གི་གྱང་ངོས་ཐམས་ཅད་ལ་རི་མོ་བྲིས་ཡག་པ་ལ་སོགས་པ་དེ་གི་དབང་གིས། ད་ཁྲིན་ཏུའུ་གྲོང་ཁྱེར་ནས་བོད་པ་ཐམས་ཅད་ཁང་པ་གླ་རྒྱུ་གཏན་ནས་རག་མི་རག་པ་བཟོ་ཚར་རེད། འདི་གཞན་པ་སུ་གཅིག་གིས་བཟོས་བཞག་མ་རེད། མི་རིགས་གཞན་གྱིས་བཟོས་མ་རེད། སྲིད་གཞུང་གིས་བཟོས་བཞག་མ་རེད། སུ་གཅིག་གིས་བཟོས། ང་ཚོ་བོད་རིགས་མི་མང་གིས་བཟོས་བཞག་རེད་ད། རང་སྐྱོན་རང་གིས་བྱས་ན་དམ་ག་རེད། ད་ང་ཚོས་ད་ལྟ་ཁ་པར་རྒྱག་ན་ཆོག་རེད། དཔེར་ཆ་བཞག་ན་འདི་ཚོ་ལ་ཁང་པ་གླ་རྒྱུ་ཡིན། ཁང་པ་གླ་དགོས་ཟེར་མཁན་གྱི་ཡི་གེ་མང་པོ་བྲིས་ཆོག་ག་ས་ག་ལ། ཁ་པར་གཅིག་རྒྱག་དུས་ཨེ་ལབ་ཡོད་རེད། ཨེ། ཁང་པ་གླ་རྒྱུ་ཨེ་ཡོད་ཟེར་རྒྱ་སྐད་ཀྱིས་རེད་ད། ང་ཚོ་བོད་སྐད་བོད་པ་རྒྱ་སྐད་བཤད་འདྲ་མ་རེད། ཁྱེད་རང་སུ་ཡིན་ཟེར། ག་ནས་ཡིན་ཟེར། བོད་པ་ཨེ་ཡིན་ཟེར་ཡོད་རེད། བོད་པ་ཡིན་ཟེར་ལབ་དུས་མང་པོ་ཅིག་ཁ་བཏགས་རྒྱག་རྒྱུ་རེད། ཁ་ཤས་ཨོ། བོད་པ་ཡིན་ན་ང་ཚོས་གླ་གི་མ་རེད་ཟེར། ག་རེ་རེད་ཟེར་ནས། ལ་ལ་གིས་དྲང་པོ་བཤད་ནས་བཤད་གི་རེད་འོ། རྒྱུ་ཨེ་ཡོད་ཟེར་རྒྱ་སྐད་ཀྱིས་རེད་ད། ང་ཚོ་བོད་སྐད་བོད་པ་རྒྱ་སྐད་བཤད་འདྲ་མ་རེད། ཁྱེད་རང་སུ་ཡིན་ཟེར། ག་ནས་ཡིན་ཟེར། བོད་པ་ཨེ་ཡིན་ཟེར་ཡོད་རེད། བོད་པ་ཡིན་ཟེར་ལབ་དུས་མང་པོ་ཅིག་ཁ་བཏགས་རྒྱག་རྒྱུ་རེད། ཁ་ཤས་ཨོ། བོད་པ་ཡིན་ན་ང་ཚོས་གླ་གི་མ་རེད་ཟེར། ག་རེ་རེད་ཟེར་ནས། ལ་ལ་གིས་དྲང་པོ་བཤད་ནས་བཤད་གི་རེད་འོ། ང་ཚོ་གི་སྦྱིན་བདག་གིས་བོད་པ་ལ་གླ་མི་དགོས་ཟེར་གི་རེད། ཐ་ན་ང་ཚོས་གི་སྒོར་མོ་ལྷག་མ་བྱིན་ཟེར་ན་གླ་གི་མ་རེད། དེང་སང་བོད་པ་མང་པོ་ཕལ་ཆེར་མང་པོ་ཞེ་པོ་ཅིག་གླ་གི་མ་རེད། ཁང་པ་ང་ཚོས་གི་ཁང་པ་གླ་མཁན་གི་ཁང་བདག་20་ལ་ཁ་པར་རྒྱག་ད། བོད་པ་ཡིན་བོད་པ་ལ་མི་གླ་མཁན་15་ནས་ཡོད་ཀྱི་རེད་ཕལ་ཆེར་དེ་ན། ད་དེ་འདྲས་གི་ང་ཚོ་ཐབས་ཁ་མ་ནི་ཅིག་ལག་འཁོར། ཁང་པ་ང་ཚོས་གི་ཁང་པ་གླ་མཁན་གི་ཁང་བདག་20་ལ་ཁ་པར་རྒྱག་ད། བོད་པ་ཡིན་བོད་པ་ལ་མི་གླ་མཁན་15་ནས་ཡོད་ཀྱི་རེད་ཕལ་ཆེར་དེ་ན། ད་དེ་འདྲས་གི་ང་ཚོ་ཐབས་སྐྱོ་བོ་ཆགས་ཚར་རེད། ཁྲིན་ཏུའུ་གྲོང་ཁྱེར་ནི་ང་ཚོ་ཁ་མ་ནི་ཅིག་ལག་འཁོར་ལོ་ཅན་བྱམས་སྙིང་རྗེ་ཅན་ལས་རྒྱུ་འབྲས་ཅན་གི་མི་རིགས་རླབས་ཆེན་ཡིན་ཟེར་བསྡད་ཡ་དེ་ཁྲིན་ཏུའུ་གྲོང་ཁྱེར་སླེབས་ཚར་དུས་རང་ན་རང་གིས་བཙོང་རང་མགོ་རང་གིས་བཅད། ལས་རྒྱུ་འབྲས་ཁ་ནས་བཤད་གི་བཤད་གི་ལག་པས་ཕར་སྣོག་མི་གཞན་པ་ལ་ཡག་པོ་བྱེད་དགོས་རེད་ཟེར་བཤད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 ། རང་གིས་བསྒྲུབས་བཞག་པ་དེ་མིན་ཟེར་བྱས་མགོ་སྐོར་རྫུན་མ་བཤད་དེ་འདྲ་ཅིག་བྱས། དེ་ནས་མགོ་མ་སྐོར་རྫུན་མ་བཤད་ན་ཡང་རྒྱ་སྐད་ཀྱི་གོ་བརྡ་འཕྲོད་མི་འཕྲོད་བྱས། གྲོང་ཁྱེར་ནང་འགྲོ་སྟངས་ཤེས་མི་ཤེས་བྱས་ཡོང་དུས་ག་ལ། དཔེར་ན་བོད་ཀྱི་ས་ཆ་ནས་རྐང་པ་ལ་དྲི་མ་ཏོག་ཙམ་བྲོ་དེ་སྐྱོན་མ་རེད་བ། ཁྲིན་ཏུའུ་སླེབས་ཡོང་དུས་དྲི་མ་ཏོག་ཙམ་བྲོ་དེ་དེ་ནི་རྒྱ་རིགས་མང་ཚོགས་ད་སྐྱོ་པོ་ཞེ་རེད་བསམ་འདུག་འདུག་བ། དེ་ནས་མགོ་མ་བཀྲུས་ན་ཉི་མ་ཁ་ཤས་ལ་བོད་ས་ཆ་ནས་སྐྱོན་ཡོད་མ་རེད་བ། དེ་ནས་ཁྲིན་ཏུའུ་གྲོང་ཁྱེར་སླེབས་ཡོང་དུས་ཡང་རྙོག་དྲ་ཆེ་པོ་ཆགས་འགྲོ་གི་འདུག་བ། ཨོ་དེ་ཚོ་ཐམས་ཅད་བསམ་པ་ངན་ནས་བཟོས་བཞག་པ་ད་མ་རེད་པ། ཡིན་ན་ཡང་ད་གྲོང་ཁྱེར་གྱི་འགྲོ་སྟངས་མ་ཤེས་པའི་རྒྱུ་མཚན་གྱིས་རེད་བ། དེ་ཡིན་ཙང་ད་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་ནས་ཤིན་ཏུ་གཟབ་གཟབ་ཅིག་མ་བཟོས་ན། ཁྲིན་ཏུའུ་གྲོང་ཁྱེར་ནས་ཡར་ཆས་ན་བོད་ཀྱི་རིག་གནས་ཀྱི་མི་རིགས་གཞན་ལ་ཞབས་འདེགས་སྒྲུབ། བོད་རྒྱ་མི་རིགས་གཉིས་མཐུན་སྒྲིལ་གྱི་བརྩེ་བ་ཡག་པོ་ཆགས། དེ་ནས་ང་ཚོ་བོད་ཀྱི་རིག་གནས་དེ་རྒྱུན་འཛིན་དར་སྤེལ་མ་ཉམས་སླར་གསོ་བྱེད། ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན་བྱེད། དེ་གི་རིག་གནས་དེ་གི་མི་རིགས་གཞན་པ་ཚོ་དགའ་པོ་ཆགས། བོད་ཟས་ཟ་མཁན་མི་རིགས་གཞན་པ་ཇེ་མང་། བོད་སྨན་བསྟེན་མཁན་མི་རིགས་གཞན་པ་ཇེ་མང་། བོད་སྨན་གྱི་སྨན་པ་ཚོ་གི་ལས་ཀ་ཡག་པོ་རག་བོད་ཟས་ཀྱི་ཐམས་ཅད་ཚོང་ཡག་པོ་ཕོག་དེ་འདྲས་ཀྱི་ཆགས་ཡག་གི་རེ་བ་ཆེན་པོ་ཡོད་རེད་ད། ཡིན་ན་ཡང་ད་ལྟ་གི་རྣམ་པ་འདི་ལ་བལྟས་ན། ད་བོད་ཟས་ཁང་ཇེ་ཉུང་། བོད་པ་ཐམས་ཅད་འདི་གི་ནང་ནས་ད་ས་མི་ཟིན་ལ་ཇེ་སྡུག་ཅིག་ཆགས་རྒྱུ་གི་ཉེན་ཁ་ཧ་ཅང་ཆེ་རུ། ད་དེ་ང་ཚོ་རེ་རེ་ཕྱི་ལོགས་ནས་འགྲོ་ཡོང་དུས་ག་ལ་ཕྲག་ཐོག་སྒང་ལ་ཡོད་པའི་ལས་འགན་དེ་རེད་ད། དེ་ཡིན་ཙང་། ད་དེ་ང་སེམས་ཁྲལ་ཆེན་པོ་འདུག་ད། ད་ཡིན་ན་ང་དེ་ཡིན་ནོ་ཟེར་བ་ཙམ་གྱིས་ཕན་ཐོགས་གང་ཡོད་མ་རེད། ད་རང་རང་སོ་སོའི་ངོས་ནས་འགན་ཁུར་ནས་དང་པོ་གནས་ཚུལ་ཧ་གོ་དེ་ནས་བསྒྱུར་བཅོས་བཏང་ཐུབ་དགོས་རེད། རེད་བ། ལགས་སོ་ལགས་སོ། ད་དེ་བཤད་ན་ད་ཕན་ཐོགས་ཅི་ཡོད་མ་རེད། རེད་རེད་རེད། ལགས་སོ་ལགས་སོ། ད་བསམ་ཚུལ་ཕན་ཐོགས་ཅི་ཡོད་མ་རེད། བཀའ་དྲིན་ཆེ། ང་ཟེར་ཡིན། ཡ་ད་ཆེ་བཟང་ཡིན། ཨོ་ཐབས་དེ་ཤེས་ས་ཐོབ་ས་དེ་ཆོད། ཐབས་ཤེས་ཟེར་ཡིན། ཨོ་ཐབས་ཤེས་ཤེས་ས་ཐོབ་ཨ་ཟེར་བ་ཡིན། ད་གཉེན་ཆུང་ཆུང་རང་ལྟ་བུ་ལ་མཚོན་ན་དངོས་གནས་ཐབས་ཤེས་ཟེར་བ་དེ། ད་ངས་ཤེས་པ་ཙམ་གཅིག་གིས་ད་དེ་ཐག་ཆོད་རྒྱུ་ཅིག་ཡིན་ལ་མ་འདི། རྒྱ་ཆེའི་མང་ཚོགས་ཤིག་གི་དོན་དག་ཟིག་ཡིན་ཚར་དུས། ལྷག་པར་དུ་ང་ཚོ་མི་རང་ཉིད་ནས་བཤད་ཡོད་ལེ་རེད་ཟེར་ན། ངས་བོད་རང་གི་མི་ཞིག་གི་ཐོག་ནས་བཤད་ཡོད་རེད་ཟེར་ན། ངས་དེ་བཤད་ཆེན་པོ་ཟིག་མ་རེད་བསམ་གི། ཡིན་ན་ཡང་དེའི་ཀུན་སྤྱོད་དེ་ལ་ཅུང་ཙམ་ཁོར་ཡུག་དང་བསྟུན་མ་ཤེས་པ་འདྲ་པོ་ཆགས་འདུག་རེད་བ། དེ་ནས་ང་ཚོ་ངོ་མ་རྒན་ཁོང་གིས་ཟེར་རྒྱུ་དེ་བདེན་པ་རེད། ད་ཁང་པ་གླ་རྒྱུ་དེ་ཚོ་གི་ཕྱོགས་ཡིན་ན་ཁང་གླ་དུས་ཐོག་ཏུ་མ་སྤྲད་པ། རྒྱ་གི་ཡིན་ན་དོན་དག་ཆུང་ཆུང་ཟིག་ཡིན་ན་ཡང་ཁོ་ཚོ་གི་ཡི་གེ་ནང་ལྟ་བཟོ་བ་དང་ནི་དེ་འདྲ་བཟོ་རེད་བ། དེ་ནས་ཁ་ཤས་བཏང་པ་ལྟར་དུ་ཁང་གླ་ཡག་པོ་མ་སྤྲད། དེ་ནས་ཁང་བདག་ཏུ་ཤེས་རིག་མང་པོ་བརྒྱབ། དེ་འདྲ་བྱས་པ་ཡིན་ན་དེ་ཁང་པ་གླ་གི་མི་འདུག་ཨ། ད་ལྟ་ཁྱེད་20%ནང་ལ་ཁང་བདག་ལ་ཁ་པར་རྒྱག་ན། མི་15གིས་ཉན་ཡ་མ་རེད་ཟེར། ཕལ་ཆེར་20%པོ་རྒྱག་ན་ཕལ་ཆེར་20%པོ་གི་ད་བོད་མི་ཁྲོམ་ར་གི་མཐའ་འཁོར་ལ་ཡོད་པའི་ད་བོད་ཅིག་གི་ཁ་པར་ཟིག་རྒྱག་ལས། ཁང་པ་ཟིག་གླ་བརྫིས་ན་ཕལ་ཆེར་100%གི་ནང་ནས་ཐད་ཀར་དུ་བོད་ལ་མི་གླ་ཟེར་ཆོག་གི་མ་རེད། དེ་ཁོ་ཚོ་གིས་ཟེར་གི་མ་རེད། དེ་བརྫིས་ན་རྒྱལ་ཁབ་ཀྱི་ཁྲིམས་འགལ་རེད་ཚར་རེད། མི་རིགས་ཕན་ཚུན་བར་གྱི་མཐུན་སྒྲིལ་གཏོར་བཤིག་ཆེན་པོ་གཏོང་ཚར་རེད་བ། ཡིན་ན་ཡང་ད་ང་ཚོ་ཁང་བདག་གི་ད་དེ་གླ་ཤེས་མི་འདུག་ཟེར་བ་འདྲ་བོ། གནས་སྐབས་ཁང་པ་ཁ་གང་ཚར་འདུག་ཟེར་བ་འདྲ་བོ། ཁ་བརྒྱུད་ནས་གང་ལྟར་ཀྱང་ང་ཚོ་བོད་ཀྱི་སྐད་ཟིག་ཡིན་ལ་ཧ་གོ་ཚར། བོད་པ་ཟིག་རེད་བསམ་གྱི་ཡིན་ཚར་དུས་ཁང་པ་དེ་གླ་ཤེས་མི་འདུག་ལེ། དེ་སུས་ཤེས་ཡ་རེད་ཟེར་ན། ཁོ་ཚོ་སྒོར་མོ་ལ་མི་དགའ་ལེ་མ་རེད། ང་ཚོ་གི་སྒོར་མོ་གཞན་ཤོར་ལེ་རེད་ལ་ཡ། ཁོ་ཚོ་སྒོར་མོ་དགའ་ལེ་རེད། ཁོ་ཚོ་སྒོར་མོ་དེ་ད་རྩ་བ་ཉིད་ནས་རྩ་འདོད་ཡོད་ལེ་མ་ལེ་ཡ། རྒྱུ་མཚན་ཅི་རེད་ས་རེད་ཟེར་ན། ང་ཚོ་ཀུན་སྤྱོད་གི་མཛད་ཚར་གི་རེད་བ། དེ་ན་རེད་ལེ། དེའི་རྒྱུ་མཚན་གྱིས་རང་གིས་ཤེས་ཡ་རེད་བསམ་གི། དེ་ཡིན་ན་ཁོང་གིས་ཡག་པོ་ཅིག་གསུངས་ཏེ་དེའི་སྐོར་ལ་ང་སྐད་ཆ་བཤད་རྒྱུ་མེད། དེ་ནས་དེའི་ཐབས་ཤེས་འདྲ་བོ་ཟེར་ན། ད་མ་འོངས་པ་ལ་ག་ལེ་ག་ལེ་བྱས་ནས་ང་ཚོ་ལོ་ཉུང་དེ་ཇེ་མང་འགྲོ་དུས་རྗེས་མ་ཕལ་ཆེར་རེད་ཡོང་རྒྱུ་རེད་པ། ཏོག་དབྱིབས་ནད་དུག་ཚ་ན་ཁ་ཅིག་བཤད་ན་ཡང་ཤ་ཅིག་ན་འོང་ན་ཁོ་ཚོ་ཁང་པ་གླ་འོང་ན་ཅི་ཤེས། ཨ་ལ་དེ་ཚོ་མི་ཤེས་ད་རེད། དེ་ང་ཚོ་མ་འོངས་པ་འདྲ་ཅིག་ན་ཕལ་ཆེར་དེ་ཚོ་ཤོར་ནས་ཡག་པོ་བྱེད་ཡོང་ཕལ་ཆེར་ཡོང་གི་རེད་བསམ་གི། དེ་ངས་བཤད་ས་དེ་གཙོ་བོ་ད་གཙང་སྦྲ་དེ་རེད་འདུག་བསམ་གི། ཁང་པ་མི་ལེན་ཟེར་དང་པོ་དོན་དག་གཅིག་དེ་གཙོ་བོ་ང་ཚོ་གཙང་སྦྲ་དེ་རེད་འདུག་ཁོ་རང་གི་མ་རྒན་དང་ཕ་རྒན་ཡིན་ན་ཡང་འབྲོག་པ་མི་སེར་ཕལ་བ་ཕལ་རྐྱང་ཡང་ཁ་རྩང་སྨན་བསྟེན་ས་འོང་རེད། དེ་ནས་ངའི་མ་རྒན་ཕ་རྒན་མ་རྒན་ཁྲིན་ཏུའུ་ལ་སྨན་བསྟེན་ས་ཡོང་བའི་སྐབས་སུ་ཡིན་ནའང་ད་ང་ཚོ་ཁམས་པ་སྡེ་དགེ་ལ་རང་ཤ་བཅད་ཁྱི་སྙན་འཕེན་ཟེར་རྒྱུ་ཡོད་རེད། ད་ང་རང་གི་ཕ་མ་གཞི་བཙུགས་ཏེ་ངས་སྐད་ཆ་དེ་བཤད། ཕ་རྒན་མ་རྒན་ཁྲིན་ཏུའུ་ལ་སྨན་བསྟེན་ཡོང་བའི་སྐབས་སུ་ཡིན་ན་དངོས་གནས་དྲང་གནས་ཀྱི་ངས་གོས་གཟི་གཙང་མ་སྤྲང་མོ་གྱོན་ཡིན། འདི་ན་བཙལ་ཚར་དུས་ལུས་པོ་ཐེངས་མ་ཉི་མ་གསུམ་ལ་ཐེངས་མ་གསུམ་ལ་ལུས་པོ་ཁྲུས་རྒྱག་རེད། ད་རུང་དྲི་མ་བྲོ་གིན་འདུག་ཤ་མང་གི་དྲི་མ་དེ་བྲོ་གིན་འདུག་དྲི་མ་བྲོ་སའི་རྒྱུ་མཚན་ཅི་རེད་ཟེར་ན་གཙང་སྦྲ་མ་འཐེན་སོང་པའོ། དེ་རི་མོ་གི་དེ་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་འདི་ས་དྲོ་ས་ཟིག་ར། ལྷག་པར་དུ་དབྱར་ཁ་རེད་འདུག་ཨ། ང་ཚོ་ཤ་མང་གི་དྲི་མ་སེན་མོ་ནང་ནས་ཡང་རྡུལ་ཙམ་ཟིག་ཡོད་པ་ཡིན་ན་ཡང་ཁྲིན་ཏུའུ་མོ་གྱོན་ཡིན། འདི་ན་བཙལ་ཚར་དུས་ལུས་པོ་ཐེངས་མ་ཉི་མ་གསུམ་ལ་ཐེངས་མ་གསུམ་ལ་ལུས་པོ་ཁྲུས་རྒྱག་རེད། ད་རུང་དྲི་མ་བྲོ་གི་འདུག་ཤ་མང་གི་དྲི་མ་དེ་བྲོ་གི་འདུག་དྲི་མ་བྲོ་སའི་རྒྱུ་མཚན་ཅི་རེད་ཟེར་ན་གཙང་སྦྲ་མ་འཐེན་སོང་པའོ། དེ་རི་མོ་གི་དེ་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་འདི་ས་དྲོ་ས་ཟེར་ར་ལྷག་པར་དུ་དབྱར་ཁ་རེད་འདུག་ཨ། དེ་ནས་ང་ཚོ་གི་མཁའ་དབུགས་དེ་ཡག་པོ་འགྲོ་གི་མི་འདུག་ཨ། མཐོ་སྒང་དང་འདྲ་གི་མི་འདུག་ཨ། དེ་ནས་ང་ཚོ་ཤ་མང་གི་དྲི་མ་སེན་མོ་ནང་ནས་ཡང་རྡུལ་ཙམ་ཟིག་ཡོད་པ་ཡིན་ན་ཡང་ཁྲིན་ཏུའུ་གི་མཁའ་དབུགས་འདི་གི་ནང་ནས་དྲི་མ་དེ་ཧ་ཅང་གི་བཙན་པོ་ཟེར་བ་ཤུགས་ཆེན་པོ་ཟེར་བ། དེ་ནས་ང་ཚོ་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ནས་ང་ཚོ་བོད་ཟིག་ཡིན་ན་ད་ང་ཚོ་མཐོང་ཆུང་བཟོ་ས་མི་རིགས་མང་པོ་ཅིག་མི་གཞན་པ་མང་པོ་ཟིག་གི་བརྙས་བཅོས་བཟོ་ས་གཙོ་ཅི་རེད་ཟེར་ན་ཀུན་སྤྱོད་རེད། ཀུན་སྤྱོད་ཀྱི་ནང་ནས་གཙང་སྦྲ་རེད་འདུག་དཔེར་ན་འདི་གི་ས་ཁོངས་འགྲོ་ས་ཅི་ཟེར་རེད་གོ་དེ་ཨ་ཟེར་ན་དེ་ཐེ་ཆེན་པོ་རོ། དེ་ལ་ཅི་ཟེར་རེད། གཏིང་ལམ། ཨོ་ཡ། གཏིང་ལམ་ནང་ནས་ང་ཚོ་འགྲོ་བའི་སྐབས་སུ། ཨོ་ཡ། གཏིང་ལམ་ནང་ནས། རེད། གཏིང་ལམ་ནང་འགྲོ་བའི་སྐབས་སུ་འདྲ་བྱས་ན་ང་ཚོ་གི་དངོས་གནས་དྲང་གནས་གོས་གཙང་མ་གོན་ཡོད་རེད་ཡ། གོས་གཙང་མ་གོན་རེད། ལུས་པོ་ཁྲུས་རྒྱག་ཡོད་རེད། དེ་ཡིན་ན་ཡང་ད་རུང་ང་ཚོ་ཅིག་དྲི་མ་ཅུང་ཙམ་བྲོ་གི་རེད། དེ་ནས་མི་གཞན་པ་དེ་ཚོ་གི་སྣ་ཆག་ནས་ང་ཚོ་ཐད་ཀར་དུ་ཟེར་གི་མ་རེད། དེ་ཡིན་ན་ཡང་དེ་ནས་ཁོང་ཁྲོ་ཆེན་པོ་ལངས་ཤིང་གོ། དེ་ནས་ང་ཚོ་ད་རུང་རྒྱ་མི་རིགས་མང་པོ་ཅིག་གིས་ཐད་ཀར་དུ་ང་ཚོ་མི་རིགས་ཀྱི་མིང་དེ་བཟུང་གི་མ་རེད་དེ། ང་ཚོ་དུད་འགྲོ་དང་འདྲ་པོ་རེད་ཟེར་དེ་འདྲ་བཤད་སོང་འདུག་ཨ། ད་གཙང་སྦྲ་དང་འགྲོ་ལུགས་མ་ཤེས་མི་ཚེ་སྒོར་མོ་ཆགས་ཚར་དུས་མི་རེ་ཤས་ལྕགས་རྟ་རེ་མཆོད་ནས་མཐོ་བ་ནམ་མཁའ་ལ་ཡག་ཟེར་བུ་ཚོ་འདྲ་བྱས་ན་ཀི་ཧི་ཧི་ཟེར་ནས་འགྲོ་གི་རེད། དེ་ནས་གྲོང་ཁྱེར་ནང་ཡོད་མཁན་གྱི་ང་ཚོ་རྒྱ་མི་རིགས་ཡིན་ན་འདྲ། གྲོང་ཁྱེར་ནང་ཡོད་མཁན་གྱི་མི་ཚང་མ་དེ་དུས་ཚོད་དེ་དམ་འཛིན་བཟོ་ནས་དེ་ནས་ཁོ་ཚོ་འཚོ་བའི་གི་གནོན་ཤུགས་ཆེན་པོ་ཡོད་རེད། འཚོ་བའི་གི་དཀའ་ངལ་ཆེན་པོ་ཡོད་རེད། དེ་ནས་དཀའ་ངལ་ཆེན་པོ་ཡོད་སྐབས་སུ་ཁོ་ཚོ་སེམས་མི་ཤེས་སེམས་ནང་ནས་འགྲོ་འདུག་གི་ཡོད་རེད། གི་ཟེར་མཁན་དེ་ཕ་གཅིག་གྲོང་ཁྱེར་ནང་གོ་རྒྱུ་ཡོད་མ་རེད་ཡ། གི་ཟེར་གྱི་ཅིག་གོ་སོང་ནས་བཟུང་སྟེ་ཁོ་ཚོ་གི་ད་དངོས་གནས་དྲང་གནས་ད་ཉེན་ཁ་ཆེན་པོ་རྒྱུ་སོང་སོང་གི་དེ་འདྲའི་ཚོར་བ་ཡོད། གི་ཅིག་བརྫིས་ན་ཁོ་ཚོ་སྙིང་ནད་ན་འགྲོ་གི་རེད། ལམ་སང་སྤྲོ་ཆེན་པོ་ལངས་འགྲོ་གི་རེད། དེ་ང་ཚོ་བོད་ཀྱི་ཕོ་གསར་མང་པོ་ཅིག་ཁྲིན་ཏུའུ་གྲོང་ཁྱེར་བཙལ་ཚར་གནམ་གཤིས་གྲང་མོ་རེད་ཚར་དུས་ཕོ་བ་འདི་ནས་གང་ནས་ཡག་བཟོས། དེ་ནས་གི་ཟེར་ལྕགས་རྟ་མཆོད་དེ་འདྲའི་རྒྱུག་འགྲོ་གི་འདུག་ཨ། དེ་ནས་མཆོང་རྒྱག་བཞིན་འཛིང་རེས་དགོས། ཁ་རྩང་ཁ་དང་འདི་ནས་ལོ་མ་ར་བའི་ཐང་ཆེན་ལ་ད་ང་ཚོ་འཛིང་རེས་ག་འདྲ་དགོས་ཟེར་གི་ས་ན་མཉམ་ཚང་གི་དོན་དག་ལས་རེད། དེ་ནམ་རྒྱུན་འཛིང་མོ་དགོས་འདུག་ཤོག་རེད། དེ་འདྲ་བཟོ་དགོས་རེད། ད་དེ་ཚོ་གཙང་སྦྲ་དེ་ཧ་ཅང་གལ་ཆེ་གི། དངོས་གནས་དྲང་གནས་ནམ་རྒྱུན་གཙང་སྦྲ་དེ་ཡག་པོ་ཅིག་བྱེད་ཀྱིན་ན་དེ་མི་རིགས་གཞན་པ་གི་ལྟ་ཚུལ་ཡག་པོ་ཡོད་ཀྱི། དེ་ནི་ང་ཚོ་རང་མི་རིགས་ལྟ་བུ་ལ་མཚོན་ན་འཛམ་བུ་གླིང་གི་དངོས་གནས་དྲང་གནས་གཞན་མི་རིགས་ཀྱི་མཐོང་ཆེན་བཟོ་ཟེར་གི་གཙོ་བོ་ཡང་ཅིག་བསམ་པ་བཟང་པོ་ཡོད་རྒྱུ་དང་མི་ཡག་པོ་ཡོད་རྒྱུ་མི་དྲང་པོ་ཡོད་རྒྱུ་善良单纯ཟེར་རྒྱུ་དེ་ང་ཚོ་ཚང་མ་གི་ཁས་ལེན་གི་རེད་ལ། ཡང་ཅིག་ཀུན་སྤྱོད་ཀྱི་ཐོག་ནས་རྗེས་མ་གཟབ་གཟབ་བཟོ་དགོས་ས་འདྲ་དེ་འདྲ་འདྲ་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་གཙང་སྦྲ་འདི་སོགས་ཡག་པོ་རེད་ཅིག་གི་དེ་ནས་ད་རེ་བ་ཆེན་པོ་ཡོད། དེ་རེད། དེ་འདྲ་རེད། ད་ངས་ད་མང་འགྲོ་གི་འདུག་དེ་ཅན་ད་ཚིག་གཅིག་གཉིས་བཟོ་ཨ། ཁ་སང་ཉི་མ་ཁ་ཤས་གོང་ལ་འདི་རྒྱ་སྐད་ཀྱི་ཟེར་ན་ལོ་མ་བྱ་རུ་གོང་གྲངས། ད་མང་ཆེ་ཤོས་དེ་ཚོ་དེ་ལ་ངས་དོ་དགོང་ཆེད་དུ་བཙན་པོ་བཟོ་ནས་བོད་སྐད་ཅིག་ལབ་གི་ཡིན་ཨ། དེ་ནས་འདི་ལ་ང་ཚོས་ཀྱི་ལབ་ན་རོ་མ་གུང་གསེང་འདུས་ཐང་ཟེར་ན་འགྲིག་གི་ཡོད་རེད། དངོས་གནས་བཤད་ན་རོ་མ་གུང་གསེང་འདུས་ཐང་ལོ་མ་བྱ་རུ་གོང་གྲངས་ཟེར་དེ་བོད་སྐད་ཡོད་རེད་ད་ཡང་། དེ་གི་རྩ་གཉིས་པ་ཐོག་ཏུ་ཁང་པ་ཅིག་འདུག་ཚོང་ཁང་ཕུལ་ས་ཅིག་རེད། ཚོང་ཁང་དེ་ད་ལྟ་རྒྱ་མི་གི་དགེ་བསྙེན་ཅིག་གིས་བལྟས་འདུག་དེ་ནས་མོ་ད་ཚོང་ཡག་པོ་མི་འདུག་ད་ནང་ལ་ངལ་གསོ་བཟོ་བསྡད་དགོས་འདུག་ཁང་པ་དེ་གཞན་ལ་སྤྲད་གི་ཡིན་ཟེར། དེ་ནས་ཡིན་ན་ཡང་ང་ཚོའི་ཁང་བདག་དེ་གིས་ག་རེ་ལབ་འདུག་ཟེར་ན་བོད་ལ་རྩ་བ་ནས་སྤྲད་མ་ཤོག་ཟེར་གི་འདུག་ཟེར། བོད་ལ་གཞན་པ་ཡིན་ན་སྤྲད་ཤོག་ཟེར་གི་འདུག་ཟེར། ད་ལྟ་ཁང་པ་དེ་གོང་ཆུང་ཆུང་རེད་འདུག་དེ་ནས་བོད་རིགས་གཅིག་གིས་དེ་རག་ན། ད་རྗེས་མ་ཚོང་རྒྱག་རྒྱུ་ཡོད་ས་རེད། ས་ཆ་ཡག་པོ་འདུག་ཡིན་ན་ཡང་ག་རེ་ཟེར་ན་བོད་པ་ལ་ཁྱོན་ནས་མ་ལབ་ཟེར་གི་འདུག་ཟེར། ད་དེ་ག་འདྲས་མ་གི་སྒོར་མོ་ག་འདྲས་བྱས་ན་བོད་པ་ལ་ཁྱོན་ནས་ལབ་གི་མི་འདུག་ད་ཁོང་ཚོ་རྩ་དོན་དེ་འདྲ་རེད། དེ་ཁོ་ཚོ་ཁག་ཡོད་མ་རེད། ང་ཚོ་གི་དེ་ནས་རྒྱབ་རེ་ཡིན་འདྲ་ཞུས། དེ་ནས་ཅིག་ད་ང་གླ་འདྲ་བཙོང་དེ་དེ་རྒྱུ་མཚན་ཞིག་རེད་འདུག་དེ་ནས་རྩེད་མོ་ཅིག་ཡོད་རེད། ངོ་མ་བོད་པ་ཅིག་ཁྲིན་ཏུའུ་ཡོང་རེད། ཁྲིན་ཏུའུ་ཡོང་ནས་ཡར་ཕ་ཡུལ་འགྲོ་དུས་སྒང་ལ་ཕ་ཡུལ་མི་མང་ལ་ཁོ་གི་ཉམས་མྱོང་སྐད་ཆ་བཤད་ཡོད་རེད། ད་ཕན་ཆོད་ཁྲིན་ཏུའུ་ཡོང་དུས་རྣམ་པ་ལྷན་རྒྱས་ཚོ་ཁྲིན་ཏུའུ་ནས་ག་རེ་བཟོ་རྒྱུ་མི་འདུག་ཟེར་ན། ཆུ་ཁོལ་མ་དེ། ཆུ་ཚ་མོ་དེ་འཐུང་རྒྱུ་མི་འདུག་གོ། ཆུ་ཚ་མོ་དེ་མ་འཐུང་ཨ་ཟེར་ཟེར། དེ་ནི་གི་འདྲེ་གི་ད་ལྷན་རྒྱས་རྣམ་པ་ཚོ་བལྟས་ན། ཁྲིན་ཏུའུ་ནས་ཆུ་ཚ་མོ་ཐད་ཀར་འཐུང་ཕོད་ལེ་རེད། འཐུང་ཕོད་ལེ་མ་རེད་ལེ། ཁྲིན་ཏུའུ་གི་ཆུ་ཚ་མོ་དེ་ཨང་ཀི་100ཐམ་པ་ཁུར་སྡོད་རེད་ལེ། དེ་ཐད་ཀར་འཐུང་ན་ཁ་ནང་རྨ་ཡིན་དུས་ཡོན་ཆེ་བཟོ་གི་རེད་བ། ཁ་ཚིག་འགྲོ་རེད། ཁྱེད་རྣམ་པ་ཕལ་ཆེར་དེ་འདྲ་ཡིན་རྒྱུ་རེད། ཁྲིན་ཏུའུ་ཐེངས་མ་དང་པོ་སླེབས་ཡོང་དུས་ཁ་དང་པོ་ཆུ་ཁོལ་མ་འཐུང་དུས་ཕལ་ཆེར་ཁ་ཚིག་ཡོད་རྒྱུ་རེད། ཁྱེད་ཚོ་ཚང་མ། ཁ་ཚིག་ཨེ་སོང་ཡ། ཁ་ཚིག་སོང་ཟེར་མཁན་སུ་ཡོད་དེ། ཆུ་ཚ་མོ་འཐུང་ན་སུ་ཡིན་ན་ཁ་ཚིག་གི་རེད། ཁྲིན་ཏུའུ་གི་ཆུ་དེ་ཚ་མོ་ཚ་རེད་ལེ། ང་ཚོ་མཐོ་སྒང་གི་ཆུ་དེ་ཁ་གསོ་རེད། ཁོ་ཚོ་ཨང་ཀི་མཐོ་སྒང་གི་ཆུ་དེ་ཨང་ཀི་80ཡན་ཆོད་ཁུར་ཡོད་མ་རེད་ལེ། ཁྲིན་ཏུའུ་གི་ཆུ་དེ་ཨང་ཀི་100ཁུར་ཡོད་རེད་ལེ། དེ་ཡིན་ཙང་དང་པོ་འཐུང་ཡོང་དུས་མཐོ་སྒང་ཆུ་ངོ་མ་རེད་ཤག་འཐུང་བ་རེད། ད་ཁྲིན་ཏུའུ་ལ་མི་ཚང་མ་ཨང་དང་པོའི་ཉམས་མྱོང་དེ་ཡོད་ལེ། དེ་ཡིན་དུས་འབྲོག་པ་རྒད་པོ་ཅིག་ད་ཁྲིན་ཏུའུ་ལ་ཡོང་མི་ཚང་མ་ཨང་དང་པོའི་ཉམས་མྱོང་དེ་ཡོད་ལ། དེ་ཡིན་དུས་འབྲོག་པ་རྒད་པོ་ཅིག་ད་ཁྲིན་ཏུའུ་ལ་ཡོང་དུས་ཡ་ཕ་ཡུལ་ལ་ཆ་ཁོལ་སོང་། ད་རྗེས་མ་ཁྲིན་ཏུའུ་ལ་འགྲོ་དུས་ཆུ་ཚ་མོ་དེ་ཐད་ཀར་མ་འཐུང་ཟེར། ཉམས་མྱོང་གི་བསླབ་བྱ་ཡག་པོ་རེད་འདུག་བ། ད་དེ་དང་མཉམ་དུ་རྗེས་མ་ད་དུང་ཁ་ཤས་ཅིག་ལབ་དགོས་ཟེར་ན། ཁྲིན་ཏུའུ་ལ་ཡོང་དུས་ད་ལྟ་ཁྱོད་ཀྱི་སེམས་སྡུག་ཅིག་གིས་གོན་པ་མཐུག་པོ་གོན་ནས་མ་ཡོང་ཟེར། ཁྲིན་ཏུའུ་ཡོང་དུས་སོ་པགས་ལ་སོ་གི་བར་ལ་འཁྱར་བསྡད་རྒྱུ་གི་ཤ་དང་མར་དེ་ཚོ་ཕར་དེ་བྱེད་ཤོག་ཟེར། སྐྲ་གི་བར་ལ་ལྷག་བསྡད་རྒྱུ་གི་དེ་ནས་སྣུམ་དེ་ཚོ་ཕར་བཀྲུ་ཤོག་ཟེར། དེ་ནས་རྐང་ཞབས་སོག་མ་ཅིག་གོན། ལྷམ་དེ་དེ་ནས་ལྷམ་གི་ནང་གི་དྲི་མ་དེ་མེད་པ་བཟོས་ནས་ཡོང་དགོས་ཀྱི་འདུག་ད་ཟེར། ཁྲིན་ཏུའུ་ལ་སྨན་བཏོན་ཡོང་དགོས་ན་དེ་འདྲ་བཟོ་དགོས་ཀྱི་འདུག་བ་ཟེར། ཚོང་རྒྱག་ལ་ཡོང་དགོས་ན་དེ་འདྲ་བཟོ་དགོས་ཀྱི་འདུག་བ་ཟེར། ད་དེ་ཅིག་དེ་ཅིག་ད་རྣམ་གཡེང་ནང་བཞིན་བྱས་ནས་ཅིག་འདྲ། རེད་རེད། ད་གོང་ནས་ཁོང་རྣམ་གཉིས་ཀྱིས་ད་ག་རེ་ཟེར་དགོས་རེད་ཅེས། དོན་དག་མེད་ནི་དོན་དག་ད་དེ་འདྲ་མ་རེད་བ། དེ་ང་ཚོས་ཁོང་རྣམ་གཉིས་ཀྱི་ལྷག་བསམ་རྣམ་དག་གི་ཅིག་ད་འགྲོ་ཡི་འདུག་ཡི་ད་སོ་སོ་གི་བསམ་ཚུལ་རེད་བ། དེ་འདྲ་ཅིག་ཞུ་གིན་འདུག་དེ་ཡིན་དུས་ཡང་ང་ཚོ་འདི་འདྲ་རིག་གནས་ཡོད་རེད་མེད་རེད། ཨ་ནི་ཆ་རྒྱུས་ཡོད་རེད་མེད་རེད། ཚང་མ་ལ་ཨ་ནི་ཕན་ཐོགས་ཆེན་པོ་འདུག་བ། འོ་ལེ་དེ་རེད། ཁྲིན་ཏུའུ་གི་འདི་མང་ཚོགས་ལ་འདུག་བ། ཁྲིན་ཏུའུ་གི་མང་ཚོགས་དེ་སི་ཁྲོན་གི་མང་ཚོགས་དེ་ངས་བལྟས་ན་ང་ཚོ་གི་བཀའ་དྲིན་ཆེན་པོ་རེད་དྲན་གི་འདུག་ཁྲིན་ཏུའུ་གི་མི་དེ་གཤིས་ཀ་འཇམ་པོ། དེ་ལམ་གཅིག་བྲིས་ན་དཔེ་ཡག་པོ་ལབ་རོགས་བྱེད་གི་འདུག་བ། ཁོ་ཚོ་དངོས་གནས་བྱས་ན་ང་ཚོ་རྒྱ་ནག་གི་གྲོང་ཁྱེར་མང་པོ་ཞིག་གི་ནང་ནས་ཁྲིན་ཏུའུ་གི་མི་དེ་བྱམས་བརྩེ་ཆེ་ཤོས། འགྲོགས་བདེ་ཤོས། འདྲིས་སླ་པོ་དེ་འདྲ་རེད་ད། དེ་ཡིན་ཙང་ང་ཚོ་བོད་པ་གིས་ཁོ་ལ་བཀའ་དྲིན་ཆེ་ཞུ། ཁོ་ཚོ་ལ་ཡག་པོ་བཟོས་ན། དེ་ནས་ང་ཚོ་གྲོང་ཁྱེར་འདི་ནས་དཔེ་ཡག་པོ་ཅིག་མ་འོངས་པར་འགྲོ་ས་རེད་དངོས་གནས། ལགས་སོ་ལགས་སོ། ཡ་ཡ། ཨ་ནི་ད་ང་ཚོས་ཡང་ཁོང་རྣམ་གཉིས་སར་དྲི་བ་དྲིས་ན་ཆོག་རེད། དྲི་བ་འདྲ་ཕར་ཚུར་དེ་བྱས་དྲི་མོལ་འདྲ་བྱས་ན་ཡང་རེད། ཁོང་ཡང་། ཁྱེད་རྣམ་གཉིས་ཀྱི་སྒྱུ་རྩལ་སྒྱུ་རྩལ་ཟེར་མང་པོ་ཤེས་ནི་ཤེས་མི་ད། སྒྱུ་རྩལ་ཟེར་གྱི་དེ་གང་འདྲ་ཅིག་ལ་མི་སུ་འདྲ་ཅིག་ལ་སྒྱུ་རྩལ་བ་ཟེར་གྱི་དེ་དྲི་བ་ཅིག་ཡོད། སྒྱུ་རྩལ། མི་སུ་འདྲ་ཅིག་ལ་སྒྱུ་རྩལ། མི་སུ་འདྲ་བ་ལ་སྒྱུ་རྩལ་བ། ག་འདྲ་ཞིག་ལ་སྒྱུ་རྩལ་ཟེར་བ་རེད། མི་སུ་འདྲ་ཞིག་ལ་སྒྱུ་རྩལ་ཡོད་རེད། ང་ཚོས་ཀྱི་བོད་ཀྱི་རིག་གནས་ནང་སྣ་གསུམ་བརྒྱུད་མི་ཤེས་རབ་ཕ་རོལ་ཕྱིན་ཟེར་གྱི་ཡོད་རེད་བ། ཤེས་རབ་དང་ཕ་རོལ་ཏུ་ཕྱིན་པ་དེ་ལ་སྣ་གསུམ་ལ་ཡང་ཚིག་གིས་བརྗོད་ཐབས་མེད་པ་འདྲ་བ་ཅིག་ཡོད་རེད་གསུང་གི་རེད་བ། སྒྱུ་རྩལ་ཟེར་དེ་དང་འདྲ་པོ་འདྲ་བ་ཅིག་རང་ལ་ནི་ཉམས་སུ་མྱོང་བསྡད་རྒྱུ་ཡོད་མཁན་འདྲ་བ་ཅིག་དེ་ནས་ད་འདི་རེད་ད་ཟེར་ནས། དམར་པོ་དམར་རྐྱང་འདྲ་བ་ཅིག་བཤད་དགོས་ན་ནི་ཅིག་བཤད་རྒྱུ་མ་རག་རག་འདྲ་བ་ཅིག་དེ་འདྲ་འདྲ་བ་ཅིག་ཡོད་པ་ཡིན་པ་རེད། དེ་ང་རང་གི་ཚོར་བ་སྣང་ཡ་ངེད་ཀྱི་ཚོར་སྣང་ཡིན་མ་གཏོགས་འདི་ཚད་གཞི་ལྡན་པའི་སྐད་ཆ་དེ་མ་རེད། དཔེར་ཆ་བཞག་ན་བཤད་ན། སྒྱུ་རྩལ་ཟེར་བ་དེ་ག་འདྲ་རེད་ཟེར་དུས། ཡི་གེ་ཅིག་བྲིས་པ་ཡིན་ན། མང་ཆེ་ཤོས་ཀྱིས་ཡི་གེ་དེ་བྲིས་འོང་དུས་ཡི་གེ་དེ་ད་འདོན་ཤེས་པ་ཅིག་བྱེད་རྒྱུ་དེ་ཁོ་ཡི་གེ་དེ་བྲི་དགོས་ཀྱི་དོན་དག་གཙོ་བོ་དེ་རེད། གོ་བརྡ་འཕྲོད་པ་ཅིག་བྱེད་པ་དེ། སྒྱུ་རྩལ་པ་དེ་གི་ཡི་གེ་དེ་སྒྱུ་རྩལ་ཅན་གྱི་ཡི་གེ་དེ་བྲིས་ཡོང་དུས་འདོན་ཤེས་ནས་གོ་བརྡ་སྤྲད་རྒྱུ་དེ་མ་རེད། དེ་ལ་ལྟ་ཡོང་དུས་ལྟ་མཁན་གྱི་མི་དེ་ལ་ཨ་ནི་མཛེས་སྡུག་གི་ཚོར་བ་མ་འདྲ་བ་ཅིག་སྤྲད་ཐུབ་དགོས་རེད། ད་དེ་ལ་སྒྱུ་རྩལ་ཟེར། དེ་ཡིན་དུས་སྒྱུ་རྩལ་ཟེར་ཡ་དེ་ལ་གོས་གོན་སྟངས་སྐྲ་བཞག་སྟངས་ཨ་ནི་རི་མོ། སྒྲ་ཉན་རྒྱུ་ཆ་ཚང་ནང་སྒྱུ་རྩལ་ཟེར་ཡ་དེ་འདུས་ཡོང་དུས། དེ་ནས་མི་དེ་གི་རང་ཤུགས་ཀྱིས་ཨོ་དེ་ཡག་པོ་འདུག་བསམ་པའི་ཚོར་བ་ཅིག་སྤྲད་ཡོང་གི་རེད་ད། ཅིག་ཡང་དང་བསྐྱར་དུ་ལྟ་དགོས་ཡ་ཅིག་དང་བསམ་བློ་བཏང་དགོས། ཐད་ཀར་ཁྱེད་རང་གོ་བརྡ་སྤྲོད་ཀྱི་དེ་མ་རེད། གོ་བརྡ་སྤྲད་ན་དཔེར་ན་འདི་ནས་ཡར་འགྲོ་ས་རེད། འདི་ནས་མར་འགྲོ་ས་རེད་ཟེར་ནས་རྟགས་བརྒྱབ་བཞག་པ་འདྲ་བོ་དེ་འདྲས་ཅིག་མ་རེད། དེ་ཚོ་ན་གོ་སླ་པོ་གོ་བརྡ་སྤྲོད་ཀྱི་རེད་འདུག་བ། དེ་འདྲས་མ་ཡིན་པ་གོ་བརྡ་སྤྲོད་ཀྱི་དམིགས་ཡུལ་མ་ཡིན་པ་གི་ཐོག་ནས་ཨ་ནི་ཅིག་མི་ལ་ཅིག་འདི་ལ་ཅིག་ད། གཏིང་ཟབ་ས་ལ་གོ་རྒྱུ་ཁྱད་མཚར་ཅིག་འདུག་བ་བསམ་བསམ་གི་སེམས་ནང་ལ་ད་ཚོར་སྣང་ཅིག་སྤྲད་གི་རེད་ད། ད་བཤད་ཤེས་མ་སོང་། དེ་འདྲས་ཅིག་རེད། དེ་ནས་སྒྱུ་རྩལ་ཟེར་དེ་མི་ག་འདྲས་ཅིག་ལ་ཡོད་རེད་ཟེར་བ། སྤྱིར་བཏང་མི་ཆ་ཚང་ལ་སྒྱུ་རྩལ་གི་ཚོར་སྣང་དེ་འདྲ་མི་འདྲ། སྒྱུ་རྩལ་ཉམས་སུ་མྱོང་བའི་གི་ག་ལ་གང་འཚམ་ཉམས་སུ་མྱོང་བའི་བསམ་བློ་དེ་ཡང་མི་མང་པོ་ཅིག་ལ་ཡོད་ས་རེད། སྒྱུ་རྩལ་ཕར་སྟོན་རྒྱུ་གི་ནུས་པ་དེ་ཡང་མི་ཆ་ཚང་ལ་སྤྱིར་བཏང་དུ་ཡོད་རེད། དཔེར་ཆ་བཞག་ང་ཚོ་བོད་འདྲ་བོ་ཆ་བཞག་ན། སྐད་ཆ་བཤད་དུས་སྒང་ལ་ང་ཚོ་གི་ཐད་ཀར་མི་ཤེས་ནས་དེ་ལ་ཁ་དཔེ་སྦྱར་ལ་དཔེ། དཔེར་ན་ང་ཕ་ཐབས་གསེར་གྱི་རལ་གྲི་རྡོ་གཞུ་མ་མྱོང་། མ་ཐབས་སི་སི་མ་ངན་གཅིག་གཅིག་བཟོ་མ་མྱོང་ཟེར་གི་རེད་བ། ང་ཕ་ཆེན་པོ་ཡིན། མ་དྲག་མོ་ཡིན། དེ་འདྲ་ལབ་གི་མ་རེད་བ། ཐད་ཀར་དེ་ལ་ཁ་དཔེ་འདྲ་བཞག་གི་འདུག་བ། དེ་སྒྱུ་རྩལ་ཅིག་རེད། སྐད་ཆ་ནང་སྒྱུ་རྩལ་ཅིག་རེད། དེ་གི་སྒྱུ་རྩལ་ག་ལ་གང་འཚམ་དེ་སུ་ཡིན་ན་སྟོན་ཤེས་དགོས། ཡིན་ན་སྒྱུ་རྩལ་གི་གཏིང་ཟབ་ས་ལ་ཡང་འགྲོ་ཚར་དུས། ད་རང་ཉིད་ཀྱི་སེམས་ཀྱི་ཉམས་སུ་མྱོང་བྱ་ཅིག་རེད་མ་གཏོགས་ཕལ་ཆེར་གཞན་ལ་སྟོན་བྱ་ཅིག་རེད་ཟེར་ན་དཀའ་ལས་ཁག་པོ་ཆགས་འགྲོ་རེད། ལགས་སོ་ལགས་སོ། ཡིན་ས་རེད། ཡ་ཁོང་དེ་སྐོར་ནས་ག་འདྲ་ཡོད། ཨ་རེད་ཡ་ཁྱོད་རང་ད་རེད་སོང་། རེད་སོང་། འགྲེལ་བཤད་ཡག་པོ་རེད། རེད་སོང་། ད་འགྲིག་སོང་། རེད་རེད། རེད་སོང་། ཡ་ཨ་ནི་ཁྱེད་རྣམ་པ་ཚོ་ཁོང་རྣམ་པ་ཚོར་དྲི་བ་ཡོད། ཁོང་ལ། མི་དེ་ལ་དྲི་བ་དྲིས་ལན་བྱས་ན་ཤེས་ཤོག་མ་ཤེས་ན་མ་ཤེས་ཟེར་དགོས་རེད་ལ་ཡོད་རེད། Thanks for watching.